གནམ་ལ་ཉི་འོད་འཛོམས་པའི་ལྷ་ས་སྐྱིད། ས་ལ་ལོངས་སྤྱོད་འཛོམས་པའི་ལྷ་ས་སྐྱིད། རྟེན་འབྲེལ་བཟང་པོ་བཀྲ་ཤིས་ཕྱེ་མར་རྒྱག་དང་པོའི་དང་པོ་བཀྲ་ཤིས་བདེ་ལེགས་ཞུ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་ཁོར་ཡུག་གཙང་སྦྲའི་བཟོ་པ་ཡིན། གྲོང་ཁྱེར་གཙང་མ་བཟོ་བའི་ལས་ལ་བརྩོན། གླུ་དང་ལས་ཀ་འཛོམས་ན་སྣང་བ་སྐྱིད། སེམས་པའི་འཁྱེར་སོ་ཡག་ན་དཀའ་ལས་མེད། སེམས་པའི་འཁྱེར་སོ་ཡག་ན་དཀའ་ལས་མེད། ཞོགས་པ་སྔ་ཤོས་ལངས་མཁན་ང་ཚོ་རེད། དགོང་དྲོ་ཕྱི་ཤོས་ཉལ་མཁན་ང་ཚོ་རེད། གྲོང་མི་རྣམས་ཀྱིས་བསྟོད་པའི་ཐལ་མོ་བརྐྱངས། འདི་ནི་ང་ཚོའི་གཟི་བརྗིད་ཆེ་ཤོས་ཡིན། ཆེ་ཤོས་ཡིན། ལ། འོ་ཙི་ཁྱེད་རང་ནི་གཟི་བརྗིད་ཆེ་ཤོས་ཡིན་དགོས་བྱུང་། ངས་ཁྱེད་རང་ཚོར་བཀའ་འདྲི་ཞུ་དགོས། ང་རང་ཚོ་ལྷ་ས་གྲོང་ཁྱེར་འདིའི་ནང་ནས་ཉི་མ་གཅིག་ལ་གད་སྙིགས་ག་ཚོད་འདོན་གྱི་ཡོད་རེད་ལ། ཁྱེད་རང་གཅིག་གསུངས་གནང་དང་། ཉི་མ་གཅིག་ལ་མོ་ཊ་200་ལྷག་ཙམ་གཅིག་ག་དབོར་འདྲེན་བྱེད་ཀྱི་ཡོད་རེད་ད། བྱས་ཙང་ཁྱེད་རང་ཚོ་གསུངས་དང་། འདི་ནི་ང་ཚོ་འཕྲོད་བསྟེན་བཟོ་བའི་གཟི་བརྗིད་མ་རེད་པས་ལ། གཟི་བརྗིད་ཡིན་དགོས་བྱུང་། གཟི་བརྗིད་ཆེན་པོ་ཡིན་དགོས་བྱུང་། ཡིན་དགོས་བྱུང་། འོ་ཡ། ད་ངས་ལྷན་རྒྱས་ལ་ཡ་དེ་ཁ་དར་བྱས་དེ་ག་བྱས། ཡང་ད་ལྟ་ང་ཚོ་ཙུའུ་ཀྲང་ལགས་སྐོར་གཡེང་ལ་ཕེབས་ཀྱི་རེད་ད་ལ། ད་ཡང་ལས་ཀ་ཅིག་ག་ཕྱིན་ལ་མི་ཤེས། ཨ་ར་ནི་མ་གོ། ཟིལ་པ་འཁྲུངས་ས་འཁྲུངས་ཡོད། ཁྱེད་རང་ཐད་སའི་ལམ་ཁ་སྒམ་ཆུང་ནང་ལ་ཕེབས་ཤིག་ཡ་ད། དེ། ཟེར་ཡ་དེ། ཡ་དེ་དེ་དེ། ཡང་དེ། དེ་ཟེར་ད། ངས་ག་འདྲ་ཅིག་ཐོག་བལྟས་པ་རེད་བ། མོ་ཊའི་ནང་ནས་ཐ་མག་ཨེག་ཕྲུག་ད་ག་གཡུག་ད་ལ། ཨམ་དྲུང་། ང་རང་དེ་རྫས་ར་ཏིས་ཡོད་བསམ་མི་ཞུ་ད་མོ་ཊ་དེ་གི་ག་བེད་བག་ལེབ་བཟོ་རྒྱུ་རང་རེད་ཤག་ཨ་ཙི་ད་ག་ར་བོ། ཨ་ཙི། 阿姐，垃圾呢？ 垃圾？垃圾早就出发了。 出发了？ 哦。 垃圾，垃圾被拉走了。 你怎么了？ 那个阿佳，你刚才看到一个黄信封没有？ 黄信封？ 啊。 黄信封怎么了？ 阿佳，你说我为什么这么倒霉呀？前些日子，我从那个工地脚架上掉下来，断了一个肋骨， 就是。 整整在医院住了2个多月呀。这伤一好，我出去拼命地干活， 就是啊。 我又挣了不少钱。前天早上， 对对。 您不是问我吗？ 对对对， 我母亲病了， 对对，寄钱去了嘛。 我马上把钱寄过去了。 就是呀。 今天， 今天怎么了？ 又来电话了，说病情加重，你赶紧回来。 哎呦。 阿佳， 啊。 我仅有的3000块钱，我留着是用来路费的呀，我不小心给丢了。 哎呦，丢了！ 你说我怎么回去啊？ 哎呀，这个这钱， 妈妈， 哎呦， 你不知道你怎么样了？ 那怎么？ 你说我倒霉不倒霉吗？ 谁咋的？啊，先不哭啊，先不哭，不哭，先起来，起来，你妈妈没有事的啊，先起来。哎呀，你怎么搞的？那你家里好好找了吗？ 我找了。 那个被子呀、枕头呀，你都找了吗？ 我全找了。 哎呀，那个床底下呀，那些。 床底下也找了。 哎呀，那怎么办呢？那个，对了，你赶紧去问一下房东，问一下邻居，快去！ 哎。 我在这边帮你找，不着急啊。 你帮我找一下啊。 我不着急啊。 谢谢阿佳，谢谢。 我不着急。 啊，谢谢。 好，这大，这大大，你这儿子名都给拉。啊，这他肯定这边的啊。他肯定在这边的。 ཨ་ཅག་ཉི་མ་ལགས། ལོ། ཞོགས་པ་བདེ་ལེགས། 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 ད་རང་གྲང་སེལ་འདུག་ག་ལ། བྱས་ཙང་ད་རང་ཡང་གནམ་ཏོག་ཙམ་གྲང་ཡོད་པས། ཨ་ཅག་ཉི་མ་ལགས། ལོ། དེ་ལག་ཤུབས་འབབ་ཚེ་གཉིས་ཡོད། ཨ་ཙི། དེ་ཁྱེད་རང་ཚོའི་ཕྱག་རོགས་ཚོ་ཕུལ་རོགས་གནང་ལ། ཨ་ཙི། ཐུགས་རྗེ་གནང་། ཅོ་འདྲ་ཞིག་ལ་ད་རྟག་པ་རེད་ཤི། ཨ་ཙི། ཨ་ཅག་ཉི་མ་ལགས། འདི་མ་གསུངས་དང་། ཁྱེད་རང་ཚོ་ཕྱག་ལས་དཀའ་ལས་ཁག་པོ་དེ་ང་ཚོའི་རོགས་པ་ནས་ཡོང་གི་མི་འདུག་ད་དེ་ང་ཚོའི་སེམས་པས་ཁྱེར་ཡིན། ད་ག་ཁོ་རས་བྲིས་པ། ད་ག་ཁོ་རས་བྲིས་པ། ཐུགས་རྗེ་གནང་། ཨ་ཅག་ཉི་མ་ལགས། ལོ། ཁྱེད་རང་རྒྱ་ཡིག་ཤེས་ཀྱི་ཡོད་པས། རྒྱ་ཡིག་ལ། ལོ། རྒྱ་ཡིག་ཐ་ར་མ་ར་ཤེས་ཀྱི་ཡོད། སྐུ་མཁྱེན། ང་རྒྱ་ཡིག་བྲིས་འདུག་གོ། རྒྱ་ཡིག་བྲིས་དང་ལ། ཨ་ཙི་ཞུ་ཨ། འདི། ག་རེ་བྲིས་དགོས་རེད་ལ། འདི། མོ་ཊ་སྤོ་དགོས་ཡོད་ན། ཁ་པར་འདི་རྒྱབ་ཞུ་ས་ཅི། ག་རེ་ལ། མོ་ཊ་སྤོ་དགོས་ཡོད་ན་ཟེར་ལ། ཨོ་ཙི་ཅོ་བཀྲ་ཤིས་ལ། ང་ནི་ཡང་ཁང་པ་སྤོ་དགོས་ཡོད་ཟེར་མཁན་དེ་གོ་མྱོང་ཡོད་མི་ཤེས། མོ་ཊ་སྤོ་དགོས་ཡོད་ན་ཟེར་ལན་གོ་མྱོང་མེད་ད། དེ་ཤག་ང་ཚོའི་ལྷ་ས་གྲོང་ཁྱེར་ནང་ལ་མོ་ཊ་མང་པོ་རེད་པ། ཨ་ནི་བཞག་བཞག་དུས་གཅིག་ག་གཅིག་བཀག་ཨ་ནི་སི་ཅི་ཚོ་ཁག་པོ་ཞེ་པོ་ཅིག་འདུག་ཨ། རེད་རེད་རེད། བྱས་ཙང་ངས་ཁ་པར་ཨེ་འདྲ་བརྒྱབ་ཡིན་ན། སི་ཅི་ཚོ་ཕར་ཚུར་བརྒྱབ་ཡིན་ན་སྟབས་བདེ་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གི། ཨ་ལས། ད་ངས་ཧ་གོ་སོང་། བྱས་ན་ཁྱེད་རང་དེའི་མིང་ལ་ཡ་ཡི་ཁྲོ་ཏེན་ཧྭ་ཟེར། 와 세། ཨ་ཅག་ཉི་མ་ལགས། ཨ་ཅག་ཉི་མ་ལགས་ཁྱེད་རང་མཁྱེན་གྱི་འདུག་གཅིག་བྲིས་ན་ད་གུ། ད་རུ་མ་རུ་ཤེས་ག་ཅིག་ད་ལོ། 移车，请打这个电话。 ཞལ་པར་ཨང་གྲངས་ག་ཚོད་རེད། 139། 139། 0890། 0890། བཀྲ་ཤིས་དོན་གྲུབ། བཀྲ་ཤིས་ག་ལ། མ་རེད་མ་རེད་མ་རེད་མ་རེད། 1110། 1110། འོ་ཙི་ཁྱེད་རང་1110་ལས་གཅིག་ག་གོ་ཐོག་འདུག་ང་མི་གཡས་གཡོན་མི་གང་གས་ང་ཡ་ཅོ་1110་ཟེར་གྱི་ད། ཨ་ཡ། དངོས་གནས་ཁྱེད་རང་ནང་བཞིན་དེ་འདྲས་མི་ལ་བསམ་བློ་བཏང་མཁན་དེ་འདྲས་ཡང་དངོས་གནས་ཉུང་ཉུང་ད། འདི་གལ་ཡོད་མ་རེད། དཔེར་ན་ང་ཆ་བཞག་པ་ཡིན་ན་ཅོ་བཀྲ་ཤིས་ལགས་ཁྱེད་རང་། ངས་མི་ཁ་སང་གནོད་འཚེ་ཕོག་ཁུལ་གྱི་ས་ཁུལ་ལ་ཡ་སྒོར་མོ་300་ཞལ་འདེབས་ཕུལ་བ་ཡིན་པ། ཡིན་པ་ཡིན་པ། ད་མི་ད་རེས་མི། སྲིད་གཞུང་ནས་མི་ང་མི་ལོ་མཇུག་གི་ཨ་ནི། སྔོན་ཐོན་མི་སྣ་རེད། ཨ་ཡི་གེ། ནས་ན་སྒོར་མོ་3000་བྱ་དགའ་གནང་བྱུང་ང་། ཨ་ཡི་གེ། དངོས་གནས་ང་ནི་བསམ་བསམ་འཁོར་མ་བྱུང་། མི་དེ་ན་ད། 3000་ཅོ་བཀྲ་ཤིས་ལགས། ང་ནི་མི་ཚེ་འདིའི་བྱ་དགའ་ཆེན་པོ་དེ་འདྲ་ལེན་མྱོང་མེད་ད། རེད་དོ། ཨ་ཅག་ཉི་མ་ལགས། སེམས་པ་བཟང་པོ་ས་ཇེ་ངོ་ཐག་ཆོད་རེད་ཤག་དེའི་མིང་ལ། སེམས་པ་བཟང་པོ་ཕར་བྱས་ན། བྱ་བ་བཟང་པོ་སོ་སོ་ཚུར་འཁོར་ས། ཤི་ཚ་ཤི་ཚ་ཤི་ཚ་དངོས་གནས་རེད་ཤག་ད། དཔེར་ན་ངའི་ཆ་བཞག་ཡིན་ན་སི་ད། ངས་ཚོང་རྒྱག་དུས་དེ་འདྲ་རེད། ཕར་སྒོར་མོ་1་བཏང་པ་ཡིན་ན་ཚུར་སྒོར་མོ་10་རག་ཉེར་ཅིག་ཡང་ཕར་10་བཏང་པ་རེད་པ། ཚུར་100་རག་ཉེར་ཅིག་ཡིན་ལ། བྱས་ཙང་ཅོ་བཀྲ་ཤིས་ལགས། ཨ་ཅག་ཉི་མ་ལགས་ཁྱེད་རང་དངོས་གནས་སྐྱིད་པོ་འདུག་ལ་སྐྱིད་པོ་ཡོང་ང་། སྐྱིད་པོ་ཡིན་ཅོ་བཀྲ་ཤིས་ལགས་སྐྱིད་པོ་ཡིན། སྐྱིད་པོ་རྩེ་གྲ་ཆགས་པ། དངོས་གནས། མ་གཞི་བྱས་ན་ང་རང་རྒྱལ་རྒྱབ་ཉེ་ར་ཅིག་ཡིན་དེ་ལས་སྐྱིད་པོ་ཡིན་བསམ་པའི་སེམས་པ་འདི་ནས་རེད་རེད་རེད། དངོས་གནས་སྐྱིད་པོ་ཡིན་ད། རེད་རེད། ད་བར་ཆད་དུག་ར་འདི་མ་བྱུང་ན་སྐྱིད་ཤག་ཡིན། ཐུ་ཐུ་ཐུ་ད་ལོ་གསར་ལ་བར་ཆད་སྐོར་མ་གསུང་ད་ཀུ། ང་ཚེ། ཁྱེད་རང་ཚོ་ཕྱག་ལས་འདི་གནང་ཉེ་ལ་མི་གང་གས་སྨོན་ལམ་རྒྱག་དགོས་རོགས་ཙི། དེ་ད་གྲོང་ཁྱེར་ཚང་མ་ད་ག་རུ་བཟོས། མ་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ད་ཐུགས་རྗེ་ཐུགས་རྗེ་ཆེ། ཡིན་ནའི་ཅོ་བཀྲ་ཤིས་ལགས། ལ། འདི་བཤད་ཚོད་ཐིག་ཡ་མི་འདུག་ག་བར་ཆད་ས་དེ་ཡོང་ཉེས་གྲོངས་ན་གང་ག་དེབ་ཏུ་ཡོང་གི་འདུག་ག་དེ་རེད། དོ་ད་དེ། ང་རང་ཚོའི་སྤྲང་ལང་གི་བུ་ཡི་གེ་དེ་ཉིན་རྒྱ་རིགས་བློ་མཐུན་ཅིག་མེད་པས། ལ་དབང་། ཨ་ཕ་འགྲོ་ཉེ་དོ་དེ། ལ་དབང་། ཨོ། ཨོ། ལ་དབང་དེ་ཉིན་ག་རེ། རྩིང་མ་གཉིས་རེ་ཤ་ཆ་སྨན་ཁང་དེ་ཉིན། ཨོ་ད་དུ་གུ་མཐོང་སོང་ཨ། ད་གར་ཆ་དོ་ཡང་། ད་ད་ཤ་དེ་ནི་མ་ཡང་ཉ་ལ་དོང་སྐྱོ་བོ་བསྟན་བྱ་ཡོང་གི། ཨོ། ན་ལི་ཆུས་བྱས་པས་ནི། 我妈妈住院了，寄钱去 ས། སྙིང་རྗེ། ཕྱིན་སོང་ཨ། ཨོ། ད་དང་གི་དེ་ན་ཡང་ངུ་ཚེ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 ་ལ་ཡོང་གི། ཨོ། གར་ཆ་དོ། དངུལ་མང་གི་དེ་གའི་ནང་ལ་ཀོ། ཨོ། སྒོར་མོ་3000་ཅིག་ཉར་བ་འདྲ། ཡིག་སྐོགས་སེར་པོ་ཅིག་ནང་བླུགས་ཡོད་དེ་ངས་དེ་འདྲ་ཅིག་འདྲ་འདུག་ཨ། ད་དེ་བརླག་བཞག་དེ་བརླག་ཅེས་དུང་ན་དུ་ག་ད་ག་ཡོང་ད་སི་ད། སྒོར་མོ་3000་དེ་བརླག་བཞག་ཟེར། ཨོ་ཙི་ད་ག་ར་བ་མི་ཧ་རུ་ཧུ་རུ་ཞིག་འདུག་ང་ནི་ག་ཅི་ག་ལ། ད་ཨ་ཅག་ཉི་མ་ལགས། ལོ། དེའི་མིང་ལ་སྐྱིད་པོའི་ཉིས་བརྩེགས་མེད་པའི་སྡུག་གུ་སུམ་བརྩེགས། བྱས་ཙང་ག་ད་ག་རང་རེད་སུམ་བརྩེགས་རང་རེད། ཅོག་རེད་ལ། ད་ག་རེ་བྱས་ནས་ལྟོས་ཨ་འདི་སྤུ་གུ་དེ། སྙིང་རྗེ་ཨ་རུ་གཏོང་ང་ནི་དངོས་གནས་ཁོ་ར་ལ། ཏག་ཏག་ཨ་ཅག་ཉི་མ་ལགས་ང་ཅིག་འདུག་ད། ཨ་ཙི་ལོ། ང་ཚོང་འཐེན་དགོས་ཡོད། ལགས་སེ་ལགས་སེ། ཞུ་ཨ། ལོ་ཨ་ནི་ཐུགས་རྗེ་གནང་། ཁོ་ཚོ་སླེབས་སོང་ནི་མ་རེད། ལགས་སེ་ལགས་སེ། ཐུགས་རྗེ་གནང་། ལྷན་རྒྱས་གཟིགས་ད་ད། མི་ཟེར་མཁན་དེ་བར་ཆད་ཅིག་ཡོང་ཉེས་གྲོངས་ན་གང་ག་དེབ་ཏུ་ཡོང་གི་འདུག་ཨ། ད་ལྟ་རྒྱ་རིགས་བློ་མཐུན་དེ་གཟིགས་ད། ཉ་ལ་སྐྱེས་པ་ཁྱོ་ག་ཅིག་གིས་ཨ་མ་སུ་ངུས་སང་། ང་ནི་དངོས་གནས་སེམས་པ་གཏིང་ནས་སྙིང་རྗེ་ཆེ་བྱུང་ད་ག་ར་བུ། ཧ་རོ། འོ་ཙི། གལ་སྲིད་མོ་རང་དངུལ་དེ་ག་མ་རྙེད་པ་ཡིན་ན། རྒྱ་ནག་ལ་ག་འདྲས་སུ་ལོག་འགྲོ་ཡོད་ན་ཨ། ཨ་ཙི། ཨ་ཙི། གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས་དྲུག་བྱས་བདུན་བྱས་བརྒྱད་བྱས་དགུ་བྱས་10། ཡ། 1000། 1000་བསྡད་ཡོད་ད་རང་ལས། ཡ་ད། དེ་2000་ལྷག་སོང་ཨ། ད་དེ་ད་ལོ་ང་རེ། ལོ་གསར་ཉོ་ཆ་དེ་གའི་རྒྱབ་སྤུ་གུ་དུག་ལོག་ཞིག་ཉོས། ཏག་ཏག་རེད། ད་ལོ་ཡིན་ན་ང་རང་ལས་ཕྱུ་པ་ཡག་པོ་བཟོ་ཡིན། ཏག་ཏག་རེད་ད་འདུག་ཅི་ཞུ། འོ་ཙི། ལྷན་རྒྱས་གཟིགས་དང་། ཨ་ནི་སྒོར་མོ་1000་གིས་པ་སེ་ཉོ་དགོས་རེད། ཁ་ལ་ལྟོ་ཟ་དགོས་རེད། འདང་གི་རེད་པས་ལགས། ཨོ། ག་རེ་བྱས་ནས་འདང་མ་སོང་། ཨ་ཙི། ཨ་ཙི། གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས་ད་འོ་ན། ང་རའི་ཕྱུ་པའི་ཚོད་དེ་སོན་ལོབ་གཏོང་ཞུ། ཡ། ད་རང་ལ་1500་བྱས། ང་རང་1500། ཡ་ད་རྒྱག་རྩེད་རེད་འདུག་ཐག་ཆོད་རེད་བ་ལ་ཡ། ཡ་ད་འོ་ན། 找着了。 哦，这 找着了，这是我的。哎呀，找着了，我可以回家了。清洁工万岁！阿佳，阿佳，谢谢你啊。 哦，走走走走走。 找着了。 ཨ་ཙི་ད་འདི། ཨ་ཙི་ད་ག་པར་བྱུང་ཟེར་ནས་མོ་ར། ཨ་ཙི། 我丢的是3000块钱，这怎么1500呢？阿佳， 哦。 我丢的是3000块钱，这怎么1500呢？ 就是嘛。 还有1500呢？ 阿姊，就是嘛，你1500嘛，我1500嘛。 哎，不会吧？ 你怎么不？就是嘛。 我是3000块，我怎么就1500？ 就是3000块嘛。 这回扣也吃得太狠了吧？啊，阿佳， 啊？ 我挣这么点钱不容易呀。 就是嘛。 啊。 你1500，我1500，我也不容易嘛。 那不对的，那是我的钱。 怎么是你的？这就对了嘛，这一半一半嘛，你一半我一半，对了嘛。 不对，你1500你还给我吧，我回去不了。 1500还给你，我怎么办嘛？我怎么办？ 你怎么能这样呢？你那1500是我的呀。 怎么可能呢？ 那是我的呀。 你1500，我1500，对了嘛，一半一半嘛，我说了嘛，一半一半了嘛，你全部给你，我怎么办嘛？ 不说了，不说了，算我倒霉。 倒霉站住！ 你别生气啊，那个，这个，阿佳，你把这个放下来，这样，算了，您拿着啊，哎，谢谢。 倒霉我那哪里？呀，全部拿去。 谢谢啊。来，阿佳，谢谢。哎，找着了。 哎，老王了。 哎，那我找着了。哎，阿佳帮我找的，找着了。 ཨ་ཅག་ཉི་མ་ལགས། ལོ་ཝང་ལ་དངུལ་རྙེད་བྱུང་ངས། ཨ། དེ། 应该的，应该的。这是我的钱。 这不是你的钱。 是我的。 不是你的钱。 是阿佳帮我找着的。 哎呀，这是阿佳的钱。 就这些完了。 这是我的钱。 行了，来，你的钱在这儿。 ཨ་ཙི། ཅོ་བཀྲ་ཤིས་ལགས། ག་རེ་གསུང་གི་ཡོད། 这不是我的钱。 哎呀，这是大哥的钱。 对啊。 这是你的钱。 对对，这是我的钱。 不对，这是阿佳的钱，这是你的钱。 呀，这是大哥的钱，这是你的钱。 哎，这是你的钱。 哎，不是，不是的，这是阿佳的钱，这是你的。哎， 这是你，这是他的。 到底哪个是我的嘛？ 看你们，行了，来，过来，这是你的钱，回去好好的过年啊。 这是我的。 孝敬孝敬你的母亲，走吧，走吧。 这是我，这不是我的。 哎呀，走， 你这 别啰嗦，走。你俺是那上去。ཁྱེད་རང་གཟིགས་དང་། ཁྱེད་རང་སོ་སོའི་གཟུགས་པོའི་སྒང་ནས་ཤ་ཆེན་པོ་ཞིག་བག་བྱས་མི་ལ་བལྟས་པ་ཡིན་ན་ཚབ་ཤ་རྒྱག་མི་འདུག་ག་ལ། ཚབ་ཤ་རྒྱག་གི། ཚབ་ཤ་རྒྱག་གི། ཡིན་ནའི་ཅོ་བཀྲ་ཤིས་ལགས་ཁྱེད་རང་གཟིགས་དང་། མོ་རང་མི་གཅིག་སྒང་ལ་བར་ཆད་སྟོབས་ན་ད་ག་རབ་ཡོང་། ད་དུང་སྐྱེས་པ་ཁྱོ་ག་གཅིག་གིས་དེ་ཡ། ཨ་མ་ཅེས་ངུ་དུས། ང་དངོས་གནས་སེམས་པའི་གཏིང་ནས་སྙིང་རྗེ་གི། གསན་བྱུང་ངས། ལྷན་རྒྱས་ཚོ་གསན་བྱུང་ངས་ལ། གཟིགས་དང་། ཁོར་ཡུག་གཙང་སྦྲ་གནང་མཁན་གཅིག་གིས་ཟླ་བ་གཅིག་གླ་གས་མེད་ནས་ཁོང་གི་གནང་སྟངས་དེ་གཅིག་གཟིགས་དང་ལ། ཁོ་རང་ཚོ། དེའི་མིང་ལ་ག་རེ་ཟེར་གྱི་རེད་ལ། དེའི་མིང་ལ་བྱང་ཆུབ་ཀྱི་སེམས་དཔའ་ཟེར། ཅོ་བཀྲ་ཤིས་ལགས། ལགས། ཁྱེད་རང་གི་དངུལ་དེ་རྙེད་པ་ཡིན་གྱི་མ་རེད་པ། ཨ་ཅག་ཉི་མ་ལགས། ཁྱེད་རང་དང་ང་བྱས་ན་ང་ག་རེ་བྱས་ན་ཏོག་ཙམ་དྲག་གི་མ་རེད་པས་ལགས། ད་ག་རེད། དཔེར་ན་ང་རང་ཆ་བཞག་པ་ཡིན་ན། ལྷ་སར་དང་པོ་ཡོང་དུས། ལུས་ལ་གང་དགོས་མ་གཏོགས་ག་གེ་ཅིག་མེད། ཉིན་ལྟར་རེ་བཞིན་ལྷ་ཀླུའི་ཟམ་པའི་སྒང་ལ་ལས་ཀ་རེ་ཅིག་རག་རོགས་བྱས་ན་བསམ་སྒུག་བྱས་བསྡད་ཀྱི་ཡོད། ཉི་མ་གཅིག་སྒུག་གཉིས་སྒུག་ལས་ཀ་ཁྱོན་ནས་རག་མི་འདུག་ཉི་མ་གཅིག་ཞག་སྒོ་དེ་ཉིན་ཨ་མ་ལགས་གཅིག་གིས། བུ། ད་དུང་ལས་ཀ་རག་མ་བྱུང་ངས་གསུང་གི། ཨ་མ་ལགས། རག་མ་བྱུང་ཞུས་པས། ཨ་མ་ལགས་ང་སྙིང་རྗེ་མེད་འགྲོ། བུ། ངའི་ནང་ལ་ཡོང་གི། ལས་ཀ་ཙག་ཏི་མག་ཏི་འདྲ་བྱེད་ཡ་ཡོད་གསུང་གི། ཨ་མ་ལགས་ང་ཡོང་གི་ཡིན་ཞུས་པས། ཨ་མ་ལགས་ནང་ལ་ཕྱིན་པས། ཕ་གིར་འགྲོ་དུས་གད་རྒྱག་ཡ་དང་ཤེལ་སྒོ་ཕྱེ་ཡ་མ་གཏོགས་ག་གེ་མི་འདུག་སྐབས་དེ་དུས་ཨ་མ་ལགས་ཀྱི་བུ་ཡར་ལོག་ཕེབས་སོང་། བུས་ང་ག་རེ་ཟེར་གྱི་རེད། རང་མི་གཞོན་པ་འདི་འདྲ་ཅིག་མི་ཚེ་གཅིག་འདི་འདྲས་བསྡད་མཁན་ཡིན་པས་ཨ། གལ་སྲིད་རང་དངོས་གནས་ལས་ཀ་བྱེད་མཁན་ཡིན་ན་ངའི་ཀུང་སིར་ཕར་ཤོག་ཟེར་གི། ངས་ཅོ་ཡག་བྱུང་ཕྱིན་པས། ཅོ་ཀུང་སིའི་ནང་ལ་ཉིན་ལྟར་ཅ་ལག་ཡར་སྐྱེལ་ཡག་མར་ཕབ་ཡག་མི་ལ་སྐྱེལ་ག་འགྲོ་ཡག་ངས་འདི་འདྲས་བྱས་བྱས་ཟླ་བ་དྲུག་བྱས་པས། ཉི་མ་གཅིག་ཅོ་གིས་ད་རང་འདི་འདྲས་མ་བྱེད། ང་ནང་བཞིན་བྱས་ཕི་ཕ་བུ་བཙུགས། ཅ་ལག་ངའི་ཁ་ནས་འཐེན། བིང་གི་འདུག་ན་བཙོང་། བིང་གི་མི་འདུག་ན་ངའི་ཚོ་ཚུར་སྐྱེལ་ག་ཤོག་མ་རྩ་ངས་བཏང་དགོས་ཟེར་གི། དངོས་གནས། ང་དེ་འདྲས་བྱས། རླུང་རྟ་རྒྱུགས། ང་ཞིང་པའི་སྤུ་གུ་གཅིག་སྤུན་ཏོག་རྦད་དུ་ལོག་དངོས་གནས་ང་བྱང་ཆུབ་ཀྱི་སེམས་པ་ཞིག་ཐུག་བྱུང་། 阿娇，我找着了，我找着了。 找着什么了？ 找到我的钱了。 钱？ 对，我上次把它塞在鞋子里，我今天突然想起来了，没丢。阿娇。 就是嘛，我说了嘛，你好好找嘛。 扎西大哥，谢谢，这是您的钱。阿娇，谢谢。 阿七，老王了，不用谢了，不用谢，我们应该谢你们。 为什么？ 你看，现在我们的拉萨建设得漂漂亮亮的， 楼房修得漂漂亮亮的， 你看马路修得漂漂亮亮的， 三环路修得漂漂亮亮的， 你看拉萨的公园修得漂漂亮亮的， 这些都是你们的功劳。 扎西大哥，大姐，让我们各民族团结一心，共建美丽的新西藏，让天下所有的好心人 平安吉。